ཕྱི་ལོ་1949ལོ་ལ་ཡ་རྒྱ་ནག་དམར་ཤོག་སྲིད་གཞུང་འགོ་ཚུགས་པ་ནས་བཟུང་བྱས་ད་ལྟའི་བར་ལ་ཡ་རྒྱ་ནག་གཞུང་ནས་ཅིག་བོད་ཀྱི་ནང་པའི་ཆོས་ལུགས་ཀྱི་ཐོག་ལ་ཡ་སྲིད་བྱུས་རིམ་པ་ཞིག་འཛིན་ཡོད་པ་རེད་ལ། སྲིད་བྱུས་དེ་དག་ལག་བསྟར་འོག་ལ་བོད་ནང་གི་ཅིག་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་གི་སྟེང་ལ་ཡ་དམ་དྲག་རྒྱུན་མ་ཆད་པར་བྱས་ཡོད་པ་རེད། དེ་ཡང་ཆོས་མེད་སྨྲ་བ་རྒྱ་ནག་དམར་ཤོག་གཞུང་ནས་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་ཟེར་བ་སྤེལ་བ་དང་། ལྷག་པར་དུ་དེང་གི་ཆ་ལ་ཡ་བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་དུ་བསྒྱུར་བ་ཟེར་བའི་གི་སྲིད་བྱུས་འཛིན་བཞིན་པ་རེད། བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཕན་ཐོགས་ལགས་ཀྱིས་ཅིག་གོང་ཞུས་བརྗོད་གཞི་དེ་གཉིས་ཀྱི་ཐོག་ལ་ཡང་ཉམས་ཞིབ་གནང་བྱས་དཔྱད་རྩོམ་བཏོན་གནང་བཞག་བྱས་ཙང་ད་རིང་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལ་ཡང་ཉམས་ཞིབ་པ་ཕན་ཐོགས་ལགས་དང་ལྷན་དུ་གོང་ཞུས་བརྗོད་གཞི་དེ་གཉིས་ཀྱི་ཐོག་ལ་ཡང་གླེང་མོལ་ཞུ་གི་ཡིན། ཕན་ཐོགས་ལགས། ང་ཚོའི་ལས་རིམ་ཐོག་ལ་ཡང་ཕེབས་པ་ཐུགས་རྗེ་གནང་ཞུ་གི་ཡིན། ཐོག་མ་དེ་ལ་ཡ་ད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཅིག་ཉེ་བའི་ཆར་ལ་ཡ་ཟླ་གསུམ་གྱི་དུས་དེབ་རེད། ད་ག་ནང་བཞིན་གྱི་ཅིག་ལོ་འཁོར་གྱི་དུས་དེབ་ནང་ལ་ཡ་ཅིག་ཁྱེད་རང་གིས་རྒྱལ་གཅེས་ཆོས་གཅེས་དང་ནང་བསྟན་ཀྲུང་གོ་ཅན་ལ་བསྒྱུར་བའི་གི་སྲིད་བྱུས་གཉིས་བསྡུར་དཔྱད་བྱས་བྱས་རྩོམ་ཡིག་ཅིག་དང་། ཅིག་ད་ག་ནང་བཞིན་གྱི་བོད་ཀྱི་ནང་བསྟན་ཀྲུང་གོ་ཅན་ལ་བསྒྱུར་བའི་གི་སྲིད་བྱུས་བྱས་བྱས་ཅིག་དཔྱད་རྩོམ་རྒྱས་པ་ཞིག་འདུག་སྟོན་གནང་ཤག་འདི་བྱེད་དུས་ད་དཔྱད་རྩོམ་རྒྱས་བསྡུས་འདི་གཉིས་ནང་ལོགས་ལ་ཡ་སྤྱི་བཏང་གི་ཆ་ནས་ད་རྒྱ་ནག་དམར་ཤོག་སྲིད་གཞུང་གིས་བོད་བཙན་བཟུང་བྱས་པ་ནས་བཟུང་བྱས་ཅིག་རྒྱ་ནག་གི་འགོ་ཁྲིད་རིམ་པའི་གི་ཐོག་ནས་ཅིག་བོད་ཀྱི་ནང་པའི་ཆོས་ལུགས་ཀྱི་ཐད་ལ་ཡ་སྲིད་བྱུས་འདྲ་མིན་ཞིག་འཛིན་ཡོད་པ་རེད། འདིའི་ཁོངས་ནས་ཅིག་ཁྱེད་རང་གིས་1996ལོ་ནས་བཟུང་ཅང་ཙེ་མིན་གྱི་དུས་སྐབས་ལ་སྤེལ་བའི་གི་ཅིག་རྒྱལ་གཅེས་ཆོས་གཅེས་ཞེས་པའི་གི་སྲིད་བྱུས་དེ་དང་། ད་ག་ནང་བཞིན་གྱི་ད་ལྟའི་ཆ་ལ་ཡ་ད་ཅིག་ཞི་ཅིན་ཕིང་གིས་བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་ལ་བསྒྱུར་བའི་གི་སྲིད་བྱུས་འདི་གཉིས་ཅིག་ཟུར་ལ་བཏོན་བྱས་ཁྱེད་རང་གིས་དཔྱད་རྩོམ་བཏོན་གནང་ཡོད་རེད། དེ་བྱེད་དུས་ཅིག་སྲིད་བྱུས་འདི་གཉིས་དམིགས་བསལ་གྱི་ཅིག་སྲིད་བྱུས་འདི་གཉིས་ཀྱི་ཐོག་ལ་དམིགས་བསལ་ཁྱེད་རང་གིས་དོ་སྣང་ལེན་ཡ་དང་ཅིག་མཚུངས་བསྡུར་གནང་དགོས་ཡ་གི་གནད་འགག་ག་རེ་གཟིགས་ལ། དེ་གཉིས་ཀྱི་སྲིད་བྱུས་དེ་ཁོ་གཉིས་ཀྱི་རྒྱབ་ལྗོངས་ཏིག་ཙམ་ཞུས་པ་ཡིན་ན། རྒྱལ་གཅེས་ཆོས་གཅེས་དེ་རྒྱལ་སྤྱིའི་ཁྱབ་བསྒྲགས་ནང་ལ་ད་སེ་འབྲས་དགའ་གི་གྲྭ་བཙུན་གཙོས་པའི་གི་བོད་མི་ཚོས་ཀྱི་ལྷ་སའི་ནང་ལ་ཞི་བའི་ཁྲོམ་སྐོར་རིམ་པ་མང་པོ་གནང་ཡོད་རེད། དེ་དུས་སྐབས་སུ་89ལ་པཎ་ཆེན་རིན་པོ་ཆེ་གློ་བུར་དུ་གཞིས་ཀ་རྩེ་ལ་སྐུ་མྱ་ངན་ལས་འདས། 95ལ་པཎ་ཆེན་རིན་པོ་ཆེའི་ཡང་སྲིད་རྒྱ་ནག་གཞུང་གིས་ཀྱི་རྒྱལ་མཚན་ནོར་བུའི་ཁྲི་ལ་བཀོད། པཎ་ཆེན་ཆུང་སྲིད་རིན་པོ་ཆེ་གར་སོང་ཆ་མེད་གྱུར། དེ་འདྲའི་སྐབས་སུ་ད་དེ་དུས་སྐབས་སུ་ད་96ལ་རྒྱལ་གཅེས་ཆོས་གཅེས་དེ་མ་སྲིད་བྱུས་གཏན་འབེབས་བྱས་རེད། ག་ལབ་རེད་ད། སྲིད་བྱུས་དེ་འདྲ་ཅིག་རེད། དེ་ནས་ཞི་ཅིན་ཕིང་གིས་ད་བོད་ཀྱི་ནང་བསྟན་ཀྲུང་གོ་ཅན་བསྒྱུར་ཡ་སྲིད་བྱུས་དེ་ད་2011ལོ་ནས་བཟུང་ནས་བོད་ནང་ལ་ད་དྲ་མིག་ཅན་གྱི་དོ་དམ་ལབ་དོ། 网格化། 网格化管理 བྱས། དེ་འདྲའི་གྲོང་ཚོ་བཅའ་སྡོད་དང་དེ་དགོན་པ་བཅའ་སྡོད་ཀྱི་ལས་དོན་ཚོགས་ཆུང་མང་པོ་ཅིག་བཏང་རྗེས་ད་བོད་ཀྱི་དགོན་སྡེ་དང་ཞིང་གྲོང་ད་བོད་མི་ཡོངས་ལ་ཚོད་འཛིན་ཤུགས་ཆེན་པོ་ཅིག་བྱས་སྐབས་སུ་ད་ཁོ་རང་གིས་བྱེད་ཐུབ་པའི་རྗེས་ལ་ཁོ་རང་གིས་ད་བོད་ཀྱི་ནང་བསྟན་ཀྲུང་གོ་ཅན་བསྒྱུར་ཡག་སྲིད་བྱུས་བཏོན་པ་རེད། བྱས་ཙང་དེ་ཁོ་གཉིས་ད་རྒྱ་ནག་གིས་ད་ལྟ་དུ་བོད་ཟིན་པ་ནས་ད་ནང་བསྟན་ཐོག་ལ་ཟིན་པའི་སྲིད་བྱུས་གལ་ཆེ་ཤོས་གཉིས་ཆགས་བསྡད་ཡོད། དེ་ཁོ་གཉིས་བྱས་ཙང་དེ་ཁོ་གཉིས་གཅིག་མ་སྟོན་དགོས་ཡ་དང་། ལྷག་པར་དུ་ཅང་ཙེ་མིན་ནས་འགོ་བཙུགས་རྗེས་ཧུའུ་ཅིན་ཐའོ་བར་དུ་རྒྱལ་གཅེས་ཆོས་གཅེས་དེ་མུ་མཐུད་སྤེལ་བ་རེད། ད་ལྟའི་སྐབས་སུ་ཞི་ཅིན་ཕིང་གིས་རྒྱལ་གཅེས་ཆོས་གཅེས་དེ་འགྲོ་གི་ཡོད་རེད། ཡིན་ནའི་དེའི་ཁ་ལ་བོད་ཀྱི་ནང་བསྟན་ཀྲུང་གོ་ཅན་སྲིད་བྱུས་དེ་མར་བཏོན་དུས་ནི་ཁོ་རང་གིས་ད་ལྟའི་སྐབས་སུ་ག་ལབ་རེད། དམིགས་ཡུལ་གསར་པ་ཞིག་ཟིན་ཡོད་ད། དེ་འདྲ་ཞིག་མཐོང་རྗེས་ནི་མ་ག་རེ་དུ་བ་བཏང་བ་ཡིན། ལགས་སེ། ལགས་སེ། དེ་བྱེད་དུས་ཙམ་པ་ལ་ད་ཅིག་ཅང་ཙེ་མིན་གྱི་དུས་སྐབས་ལ་སྤེལ་བའི་གི་ཅིག་རྒྱལ་གཅེས་ཆོས་གཅེས་ཞེས་པའི་གི་སྲིད་བྱུས་དེ་གི་ཅིག་དགོས་པ་དམིགས་ཡུལ་གཙོ་བོ་ག་རེ་རེད་ཤག་ཅིག་སྲིད་བྱུས་འདི་སྤེལ་བའི་གི་རྒྱུ་མཚན་ལ་བརྟེན་བྱས་ཅིག་བོད་ནང་ལ་ཡ་ད་བོད་བརྒྱུད་ནང་བསྟན་གྱི་སློབ་སྦྱོང་བྱས་རེད། ད་ནང་བཞིན་གྱི་དར་སྤེལ་ཉམས་ལེན་དེ་ཚོའི་ཐོག་ལ་ཡ་དོ་ཕོག་ག་ཚོད་ཙམ་ཞིག་ཕྱིན་ཡོད་རེད། ཅིག་བོད་མི་ཚོས་ཀྱི་འདིའི་ཐད་ལ་ཡ་གདོང་ལེན་ག་འདྲ་འདྲ་ཞིག་གནང་ཡོད་པ་ཡིན་ན། ཁོ་རང་གིས་ད་དེ་དུས་སྐབས་སུ་རྒྱ་ནག་གཞུང་ལབ་སྟངས་བྱས་ན་ཁ་བྲལ་བ་ལབ་ར། ཁོ་རང་གིས་དེ་དུས་ད་རྒྱ་ཁྱབ་བསྒྲགས་ནང་ལ་གྲྭ་བཙུན་ཚོས་གཙོས་པའི་གི་ངོ་རྒོལ་གནང་དུས་ད་ཁོ་རང་ཚོས་ཀྱི་ཁ་བྲལ་བ་དེ་ཚོ་འདི་དགོན་སྡེ་ནང་འདུག་ལྷག་པར་དུ་ཁོ་རང་ཚོས་ཀྱི་ད་ལྟའི་ལབ་བརྟན་ལྷིང་ལབ་ར། བརྟན་ལྷིང་མེད་པ་དེ་ད་དགོན་སྡེ་དེ་ཚོ་ད་གྲྭ་བཙུན་ཆགས་བཞག་ཟེར་ཤུགས་ཆེན་པོ་ཅིག་ངོས་འཛིན་བྱས་རྗེས་ད་དེ་ཁོ་རང་ཚོས་དེ་དུས་ཀྱི་རྒྱལ་གཅེས་ཆོས་གཅེས་ཀྱི་མངོན་གསལ་དོད་པོ་སྤེལ་ཡག་དེ་དགོན་པའི་ནང་ལ་རྒྱལ་དར་བཞེངས་ཡག་རྒྱ་ནག་གི་ག་ལབ་རེད། གྲྭ་བཙུན་ཚོ་ལ་ཅིག་རྒྱ་ནག་གི་འགོ་ཁྲིད་ཀྱི་པར་དེ་ཉར་ཡག་དང་ག་ལབ་རེད། ཅིག་གོང་ས་མཆོག་ལ་མཚན་སྨད་ཤུགས་ཆེན་པོ་ཞུ་ཡག་དེ་འདྲ་ཅིག་ངོ་བོ་སྟོན་སོང་ཨ། དེའི་སྐབས་ཀྱི་ཁོ་རང་ཚོ་གི་དེ་དུས་སྐབས་ཀྱི་དམིགས་ཡུལ་ཏིག་ཏིག་དེ་ག་འདྲ་མཐོང་ཟེར་ན། ཁོ་རང་ཚོས་ད་གྲྭ་བཙུན་ཚོས་ཀྱི་ངོ་རྒོལ་མང་པོ་གནང་དུས་ད་ཁོ་རང་ཚོ་གི་རྒྱ་ནག་ལ་དགའ་ཞེན་དང་གུང་ཁྲན་ཏང་ལ་གུས་བརྩི་དང་རྒྱ་ནག་གཞུང་གི་ཁ་ལ་ཉན་ཡག་དེ་འདྲའི་དམིགས་ཡུལ་སེམས་བསྐྱེད་ཀྱི་རྒྱལ་གཅེས་ཆོས་གཅེས་ཅིག་མ་དེ་སྤེལ་བ་མཐོང་གི་འདུག་དེ་དུས་སྐབས་སུ་ད་ང་ཚོ་གི་དེ་རྗེས་ལ་ཆབ་སྲིད་བཙོན་པ་ཡིན་ན་མང་པོ་ཅིག་གིས་ད་ལོ་རྒྱུས་མང་པོ་བཤད་ཡོད་རེད་བ། ཁོ་རང་ཚོས་དེ་དུས་སྐབས་སུ་ད་གྲྭ་བཙུན་མང་པོ་ཅིག་དགོན་པ་ནས་བསྡད་མ་ཐུབ་ཅིག་མར་ཐོན་ཡག་དང་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པའི་རྐྱེན་གྱིས་ད་དགོན་སྡེ་ནས་ཕྱིར་འབུད་བཏང་ཡག་ ཁོ་རང་ཚོ་ལ་ཉེས་ཆད་དང་ཅིག་གི་ཉེས་རྡུང་བཏང་ཡག་ལྷག་པར་དུ་ཁྲིམས་ཆད་སྤྲད་ཡག་གི་དེ་འདྲ་གི་ད་བོད་པ་ཚོས་གི་དེ་ལ་མ་འདོད་པ་དང་ཅིག་མངོན་གསལ་དོད་པོས་གི་ཡ་དངོས་ག་ལབ་རེད། ངོ་རྒོལ་བྱས་ཙང་རྒྱ་ནག་གཞུང་གིས་ད་དཀའ་ངལ་མང་པོ་སྤྲད་ཡག་དེ་འདྲ་ཞིག་ཆགས་བསྡད་ཡོད་རེད་ལ། ལགས་སེ། དེ་བྱེད་དུས་ཙམ་པ་ལ་ད་ཞི་ཅིན་ཕིང་གི་སྐབས་ལ་ད་ད་ལྟའི་གི་སྐབས་ལ་ཡ་བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་ལ་བསྒྱུར་བའི་གི་ཅིག་སྲིད་ཇུས་འདི་ཡིན་པ་ཡིན་ན། དེ་སྔ་རྒྱལ་གཅེས་ཆོས་གཅེས་ཀྱི་ཅིག་སྲིད་ཇུས་ཟེར་ཡོད་བསྡད་པ་འདིའི་སྒང་ལ་ཡ་ཅིག་ད་བསྐྱར་ཞིབ་བྱས་རྗེས་ཅིག་བོད་བརྒྱུད་ནང་བསྟན་གྱི་ཐོག་ལ་ཡ་དྲག་གནོན་ཤུགས་ཆེ་བཏང་ཡ་གི་དེ་འདྲའི་གི་ཅིག་བསམ་བློ་འདྲ་ཞིག་འཛིན་ཡོད་པ་ཡིན་ན་ག་འདྲ་ཡིན་ན། ང་རང་བལྟས་པ་ཡིན་ན་ད་རྒྱ་ནག་གཞུང་གིས་བོད་ས་ཟིན་པ་ནས་སྔ་ཕྱི་བར་གསུམ་དུ་ཁོ་རང་ཚོ་གི་མི་རིགས་ཚོང་སྒྱུར་གྱི་བོད་པ་དེ་རྒྱ་མིས་བཟོ་ཡག་རིག་གཞུང་དེ་རྩ་མེད་བཟོ་ཡག་དེ་ལྟ་བ་དེ་འཁྱེར་བ་ཡིན་ནའི་དེའི་རྗེས་ལ་ད་ཏིག་ཙམ་ཅིག་སྒུག་པ་དང་ད་ལྟའི་སྐབས་སུ་ཅིག་ག་རེ་རྒྱལ་གཅེས་ཆོས་གཅེས་དང་མ་འདྲ་བ་དེ་ཞི་ཅིན་ཕིང་ཁོ་རང་ཅིག་རྒྱ་མི་རིགས་མཁྲེགས་བཟུང་ཅན། ཁོ་རང་གིས་ཀྲུང་ཧྭ་མི་རིགས་བསྐྱར་དར་བྱེད་ཀྱི་ཡིན་ད། ཀྲུང་ཧྭ་མི་རིགས་ཀྱི་ཐུན་མིན་འདུ་ཤེས་བསྐྲུན་དགོས། ཁོ་རང་ག་ལབ་རེད། མི་རིགས་རིང་ལུགས་ཤུགས་ཆེན་པོ་གཅིག་ད་ལྟ་རྒྱལ་སྤྱིས་ངོས་འཛིན་བྱས་པ་རེད། དེ་འདྲའི་སྐབས་སུ་ཁོ་རང་གིས་ད་2011་ནས་བོད་ནང་ལ་དྲག་གནོན་སྲིད་ཇུས་དང་གཅིག་དྲ་མིག་ཅན་དོ་དམ་དང་གཅིག་མི་ཚང་མ་འགུལ་སྐྱོད་བཏང་ས་མེད་རྒྱུ་གི་ད་ལྟའི་ཚན་རིག་གི་བེད་སྤྱོད་བཏང་བྱས་མི་ཚོ་ག་ལབ་རེད། དམ་དྲག་བྱེད་ཡ་ཤུགས་ཆེན་པོ་ཅིག་བབས་དུས་ད་ག་ལབ་རེད། དེའི་སྐབས་སུ་ད་རྒྱ་ནག་གཞུང་གིས་ད་བོད་པ་དེ་ག་ལབ་རེད། ཚོད་འཛིན་བྱེད་ཐུབ་པ། གདེང་ཚོད་བྱུང་། དེའི་སྐབས་སུ་ད་ཁོ་རང་ཚོ་དགོས་ཡ་དེ་ག་རེ་ཟེར་ན། རྒྱ་མི་རིགས་དེ་འཛམ་གླིང་སྒང་ལ་ཕར་རྒྱ་སྐྱེད་བཏང་ཡ་དང་ཁོ་རང་ལྟ་བ་དེ་མཁྲེགས་པོ་ཅིག་དེ་སྔོན་ལ་ཁོ་རང་ཚོ་འཇམ་པོའི་སྟོབས་བྱས་ནས་ད་ལྟའི་སྐབས་སུ་ཁོ་རང་གི་མཁྲེགས་པོ་ཅིག་མར་བསྟན་གྱི་འདུག་དེའི་སྐབས་སུ་བོད་ནང་ལ་ཡིན་ནའི་རེད། ད་རྒྱ་ནག་ནང་ཆ་བཞག་པ་ཡིན་ན་ཁོ་རང་གི་ད་རྒྱ་མི་རིགས་ཀྱི་ལྟ་བ་དེ་འཁྱེར་བྱས་རྒྱ་རིང་ལུགས་ཀྱི་ལྟ་བ་དེ་གི་ཁོ་རང་གི་གུང་ཁྲན་ཏང་གི་སྲིད་དབང་དེ་མུ་མཐུད་གནས་དགོས་དུས་ད་ཁོ་རང་གི་ག་ལབ་རེད། བོད་ཀྱི་ནང་བསྟན་ཀྲུང་གོ་ཅན་བསྒྱུར་བ་སྲིད་བྱུས་དེ་ད་དེ་སྔོན་གྱི་རྒྱ་ནག་གཞུང་ལ་དགའ་ཞེན་དང་གུང་ཁྲན་ཏང་ལ་དགའ་ཞེན་ཁ་ལ་ཉན་ཡག་ཙམ་མེད་པ་དེ་ཙམ་མ་རེད། དེ་འདྲ་ཅིག་ཁོང་ཚོ་ད་འདོད་པ་ཁེངས་ཡོང་བ་རེད། ཁོ་རང་ཚོ་དགོས་ཡག་དེ་ད་བོད་དེ་བོད་ཀྱི་རིག་གཞུང་དེ་རྩ་གཏོར་བཏང་བྱས་རྒྱ་མི་རིགས་ལྟ་བ་ཕར་བཅུག་ཡག་ད་དེ་ཆ་བཞག་ན་བོད་ཀྱི་ནང་བསྟན་གྱི་བསླབ་གཞི་དེ་ཚོ་རྒྱ་ཡིག་ནས་བསླབ་དགོས་ཡག་ལ། གང་ཟེར་ང་ཚོ་ད་སྔོན་མ་ནས་ཅིག་ནང་བསྟན་གྱི་ད་བསྟན་བཅོས་ད་དེ་ཚོ་ད་འཛམ་བུ་གླིང་མི་སྐྱོ་ང་ཚོ་ལ་དཔེ་དེ་གྲ་རྒྱས་པོ་རེད་བ། ཡིན་ནའི་ཁོ་རང་ཚོ་དེ་རྒྱ་ཡིག་ལ་ཕར་བསྒྱུར་བྱས་རྒྱ་ཡིག་ཐོག་ནས་བསླབ་དགོས་ལབ་དུས་ད་ཁོ་རང་ཚོ་ལྟ་བ་དེ་རང་རེད། ད་ང་ཚོ་གི་རིག་གཞུང་དེ་རྩ་མེད་བཟོས་བྱས་ད་གང་ཟེར་ཁོ་རང་ཚོ་ལྟ་སྟངས་བྱས་པ་ཡིན་ན་ད་དགོན་སྡེ་དང་ཅིག་གྲྭ་བཙུན་ཚོ་ད་བོད་ནང་ལ་ག་ལབ་རེད། རྒྱ་ནག་གཞུང་ལབ་ན་ཅང་བརྟན་ལྷིང་མེད་པ། ད་གང་པ་བོད་ཀྱི་རིག་གཞུང་ཉར་ས་དང་ཅིག་གི་དངོས་གནས་མཐའ་མ་ཆགས་ས་དེ་འདྲ་མཐོང་དུས་ད་དེ་ལ་ཕར་ད་མཚོན་ཆའི་ཁ་དེ་མེ་མདའི་ཁ་དེ་ཁོ་རང་ཚོ་འདི་བྱས་བྱས་ཙང་མི་རིགས་སྲུང་སྐྱོབ་ཀྱི་སྲིད་བྱུས་དེ་ཤུགས་ཆེན་པོ་དང་མི་རིགས་ད་རིག་གཞུང་རྩ་གཏོར་བཏང་ཡག་དེ་ཤུགས་ཆེན་པོ་ཅིག་མངོན་གསལ་དོད་པོ་དང་ད་ང་ཚོ་དངངས་འཚབ་བྱེད་དགོས་པ་དེ་འདྲ་ཅིག་ད་འབྲས་བུ་ག་འདྲ་ཐོན་གྱི་རེད། ཅིག་གི་ག་འདྲ་བྱུང་གི་རེད་ཟེར་ང་ཚོས་ད་བཤད་ཐུབ་མ་རེད་བ། ཡིན་ནའི་རྒྱ་ནག་གཞུང་གི་ལྟ་བ་འཁྱེར་སྟངས་དང་ཁོ་རང་ཚོ་བྱེད་ཡག་དེ་ད་རྩ་གཏོར་བཏང་ཡག་རང་ཅིག་ལྟ་བ་འཁྱེར་བྱེད་ཀྱི་ཡོད་པ་དེ་འདྲ་མཐོང་གི་འདུག་ལགས་སེ། ལགས་སེ། ད་དེ་འདྲ་བྱེད་དུས་ཙམ་པ་ལ་ཁྱེད་རང་གི་དཔྱད་རྩོམ་ནང་ལ་ཡ་བོད་བརྒྱུད་ནང་བསྟན་བོད་ཀྱི་ནང་བསྟན་ཀྲུང་གོ་ཅན་དུ་བསྒྱུར་བའི་སྲིད་བྱུས་ཟེར་ཡས་ཀྱི་ད་དཔྱད་རྩོམ་འདིའི་ནང་ལ་ཡ་ད་རྒྱ་ནག་དམར་ཤོག་གི་གཞུང་ནས་བོད་ཀྱི་ནང་བསྟན་ཀྲུང་གོ་ཅན་ལ་བསྒྱུར་ཡས་ཀྱི་ཅིག་བྱེད་ཐབས་ག་འདྲ་འདྲ་བྱས་ཡོད་པ་ད་དེ་འདྲས་བཀོད་ཡོད་རེད། ད་ག་ནང་བཞིན་གྱི་ཀྲུང་གོ་ཅན་ཟེར་བའི་གི་ཚིག་དང་འདི་གི་ཅིག་སྲིད་བྱུས་ཀྱི་རྒྱབ་ལྗོངས་ཀྱི་ལོ་རྒྱུས་དང་འབྱུང་ཁུངས་འདིའི་སྐོར་ལ་ཡང་བསྐྱར་ཅིག་ཐུང་ཐུང་ཞིག་བྲིས་གནང་ཤག་འདི་བྱེད་དུས་ཙམ་པ་ལ་འདི་ཧ་ཅང་གི་གནད་འགག་ཅན་ཞིག་རེད་བསམ་གྱི་འདུག་ཀྲུང་གོ་ཅན་ཟེར་གྱི་ཅིག་ཐོག་མ་འབྱུང་ཁུངས་འདྲ་ཅིག་ག་འདྲ་འདྲ་ཅིག་བཀོད་ཡོད་པ་དེ་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། 1935་ལོ་ལ་མའོ་ཙེ་ཏུང་གིས་ད་རྒྱ་ནག་གི་སྐབས་དྲུག་པའི་ཚང་འཛོམས་ཚོགས་འདུ་ཐེངས་དྲུག་པའི་ཐོག་ལ་论新阶段ལབ་ཡག་རེད། དུས་རབས་གསར་གང་རེད། དུས་སྐབས་གསར་པ་གླེང་བ་ཟེར་གྱི་ཆབ་སྲིད་ཀྱི་སྙན་ཐོ་བཏོན་ཡོད། དེའི་ནང་ལ་མར་ཁེ་སི་རིང་ལུགས་ཀྲུང་གོ་ཅན་བསྒྱུར་ཡག་ཟེར། 马克思主义中国化ཟེར་བཏོན་པ་རེད། ད་དེ་ཉེ་ཆར་ཚོགས་ཆེན་20འི་སྐབས་སུ་ཞི་ཅིན་ཕིང་གིས་ཡང་བསྐྱར་ཅིག་ཚིག་དེ་ད་35ལ་མའོ་ཙེ་ཏུང་ཅིག་བཏོན་པ་རེད། དེ་རྗེས་ལ་ཚོགས་ཆེན་20འི་སྐབས་སུ་གཞི་ནས་ཞི་ཅིན་ཕིང་གིས་གསར་པ་ཅིག་བཏོན་སོང་ཨ། དེ་བཏོན་དེ་དེ་ནས་ཀྲུང་གོ་ཅན་གྱི་ཚིག་དེ་དེ་འདྲ་བྱས་ནས་བྱུང་བ་རེད། དེ་ནས་ཆོས་ལུགས་ཀྲུང་གོ་ཅན་བསྒྱུར་ཡག་དེ་2012་ནང་ལ་ད་པེ་ཅིན་མཐོ་སློབ་ནང་ལ། ཅིག་པེ་ཅིན་大学ལབ་ར། དེ་ནང་ལ་ཡེ་ཤུ་ཆོས་ལུགས་ཀྲུང་གོ་ཅན་བསྒྱུར་ཡག་གི་བགྲོ་གླེང་ཚོགས་འདུ་ཚོགས་སོང་། དེ་ནས་ད་ཆོས་ལུགས་ཀྲུང་གོ་ཅན་བསྒྱུར་ཡག་ཚིག་དེ་ད་དེ་ཚང་མ་ག་ལབ་ན་མའོ་ཙེ་ཏུང་གིས་དེ་ཚིག་དེ་མར་བཏོན་པ་རེད། ཀྲུང་གོ་ཅན་དེ་ཞི་ཅིན་ཕིང་གིས་2012་ལ་ཁོ་རང་ཡར་སླེབས་ཚར་ད། ལམ་སང་བཏོན་བྱས་བྱས་ཙང་མའོ་ཙེ་ཏུང་ལ་ལད་མོ་བྱས་བྱས་ཅིག་ཀྲུང་གོ་ཅན་ཚིག་དེ་ཕར་བཤུས་རྒྱུ་ཅིག་དེ་ཆགས་བསྡད་རེད། དེ་སྔོན་ལ་དཀྱིལ་གྱི་འགོ་ཁྲིད་དེ་ཚོ་གཅིག་གིས་བེད་སྤྱོད་བཏང་མྱོང་ཡོད་མ་རེད། ཁོ་རང་གཉིས་བེད་སྤྱོད་བཏང་རྒྱུ་ཆགས་བསྡད་རེད། ལྷག་པར་དུ་2015་ལ་ད་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་གྱི་ཚོགས་འདུའི་སྒང་ལ་ད་ཆོས་ལུགས་ཀྲུང་གོ་ཅན་བསྒྱུར་ཡག་ཚིག་དེ་གསལ་པོ་དེ་མར་བཏོན་སོང་ཨ། ནི་2017་ལ་ད་ཝུ་ཡིན་ཅེ་གི་བོད་རང་སྐྱོང་ལྗོངས་ཀྱི་ཆོས་ལུགས་ཚོགས་འདུའི་སྒང་ལ་བོད་ཀྱི་ནང་བསྟན་ཀྲུང་གོ་ཅན་བསྒྱུར་ཡག་སྲིད་བྱུས་ཅིག་མར་ག་ལ་ད་ཚིག་དེ་ཐེངས་མ་དང་པོ་བེད་སྤྱོད་བཏང་། དེ་ནས་སྲིད་བྱུས་དེ་ད་ཁྱོན་ཡོངས་ནས་ཅིག་ཤུགས་ཆེན་པོ་འགྲོ་ཡག་དེ་འདྲའི་གི་ད་ཀྲུང་གོ་ཅན་གྱི་ཚིག་དང་ཆོས་ལུགས་ཀྲུང་གོ་ཅན་བོད་ཀྱི་ནང་བསྟན་ཀྲུང་གོ་ཅན་བསྒྱུར་ཡག་ད་ལོ་དུས་སུ་དེ་འདྲ་ཆགས་བསྡད་ཡོད་རེད། ལགས་སེ། ད་ད་ལྟ་གསུང་ཡ་ལ་ཡ་ད་ཅིག་ཞི་ཅིན་ཕིང་གིས་2015་ལོ་ལ་ཐོག་མར་ད་རྒྱ་ནག་གི་དབུས་འཐབ་ཕྱོགས་གཅིག་གྱུར་གྱི་ཚོགས་འདུའི་སྟེང་ལ་ཡ་ཆོས་ལུགས་ཀྲུང་གོ་ཅན་ལ་བསྒྱུར་ཡ་ལ་ཡ་དེ་ཅིག་ཕྱི་དྲགས་མ་བྱས་པར་ཐོག་མ་བྱས་པ་རེད་གསུངས་པ་རེད། འདི་བྱེད་དུས་ཙམ་པ་ལ་ཅིག་ད་ འདི་གི་ཅིག་བོད་ཀྱི་ནང་བསྟན་ཀྲུང་གོ་ཅན་ལ་བསྒྱུར་ཡས་ཀྱི་སྲིད་བྱུས་འདི་ཅིག་ལོ་དུས་ག་ཚོད་ཙམ་ཅིག་ལ་ཅིག་མར་ལག་བསྟར་བྱེད་ཡས་ཀྱི་གསལ་བསྒྲགས་བྱས་ཡོད་པ་ཡིན་ན། དེ་ང་རང་གི་མཐོང་སྟངས་རེད་པ། ང་གསར་འགྱུར་ད་མང་པོ་བལྟས་ཙང་ཅིག་ཞི་ཅིན་ཕིང་ཁོ་རང་གི་སྲིད་བྱུས་དེ་རྒྱ་ནག་གི་དེ་སྔོན་གྱི་འགོ་ཁྲིད་རིམ་པ་ད་ཁོ་རང་ལྔ་པ་དེ་རེད་པ། རིམ་པ་དང་མ་འདྲ་དེ་ག་མཐོང་གི་ཟེར་ན། ཁོ་ཚོའི་སྐབས་སུ་དེ་སྔོན་ལ་གྲངས་ཉུང་མི་རིགས་ས་ཆའི་ནང་ལ་སྲིད་བྱུས་ག་རེ་ཡིན་ཟེར་ན་ཅིག་ཁ་གཙང་ཅིག་བྱས། ཡང་རྒྱ་ནག་དབུས་ཅིག་རྒྱ་ནག་གི་ད་དེ་སྔོན་གྱི་རྒྱ་མི་ཡོད་པའི་གི་ཞིང་ཆེན་18་17་ཡོད་ར། དེ་ནང་ལ་སྲིད་བྱུས་ག་རེ་བྱས་པ་ཡིན་ན་དེ་ཡང་མ་འདྲ་བྱས་བྱས་ཅིག་མ་ཁག་ཁག་སུ་བྱས་བྱས་སྟོན་གྱི་རེད། ཡིན་ནའི་ཞི་ཅིན་ཕིང་ཁོ་རང་ཡར་སླེབས་པའི་རྗེས་ལ་ཁོ་རང་གི་དབང་ཆ་གཅིག་སྡུད་དེ་ཤུགས་ཆེན་པོ་མངོན་གསལ་དོད་པོ་སྟོན་ཡ། སྲིད་བྱུས་ཚང་མ་རྒྱ་ནག་ནས་ད་པེ་ཅིང་ནས་ལབ་དང་ཀྲུང་དབྱང་ནས་དེ་འགོ་བཙུགས་བྱས་ཤུགས་ཆེན་པོ་སྤེལ་བྱས་བོད་ནང་སྤེལ་དུས་སྤེལ་གྱི་འདུག་དེ་2015འི་སྐབས་སུ་ཁོ་རང་ཚོས་ཀྱི་ཆོས་ལུགས་ཀྲུང་གོ་ཅན་དེ་མར་ཚིག་དེ་མར་བེད་སྤྱོད་བཏང་ལམ་སང་བེད་སྤྱོད་བཏང་དུས་ལམ་སང་དེ་དེ་དུས་བོད་ཀྱི་ནང་བསྟན་ཀྲུང་གོ་ཅན་ཚིག་དེ་ཡོད་མ་རེད། ཡིན་ནའི་བོད་ཀྱི་ནང་ལ་ལྷ་ས་ནས་འགོ་བཙུགས་པའི་ཅིག་གི་ནང་བསྟན་ཟེར་ད་ཆོས་ལུགས་ཀྲུང་གོ་ཅན་བསྒྱུར་ཡག་གི་ཚོགས་འདུ་རིམ་པ་ཚོགས་ཁྱབ་བསྒྲགས་ཤུགས་ཆེན་པོ་བྱས་ནས་འགོ་བཙུགས་སོང་། 2017་ལ་ད་བོད་ཀྱི་ནང་བསྟན་ཀྲུང་གོ་ཅན་བསྒྱུར་ཡག་ཚིག་དེ་བེད་སྤྱོད་བཏང་རེད་པ་ཟེར་བ། ཡིན་ནའི་དེ་ག་རེ་ལབ་ན་ད་ལྟའི་སྐབས་སུ་སྲིད་བྱུས་དེ་རྒྱ་ནག་ནས་གཅིག་མཚུངས་རྒྱ་ནག་ཁྱོན་ཡོངས་ལ་གཅིག་མཚུངས་ཕྱིན་བྱས། 2015་ནས་ད་ཚིག་དེ་མེད་ནས་ཅིག་ཆོས་ལུགས་ཀྲུང་གོ་ཅན་བསྒྱུར་ཡག་ཚིག་དེ་བེད་སྤྱོད་བཏང་བྱས་ཁྱབ་བསྒྲགས་བྱས་ནས་འགོ་བཙུགས་སོང་། 2017་རྗེས་ལ་ཚིག་དེ་བེད་སྤྱོད་བཏང་བའི་རྗེས་ལ་ད་ནི་ཁོ་རང་ཚོ་གི་མངོན་གསལ་དོད་པོས་ཀྱི་བོད་ཀྱི་ནང་བསྟན་ཀྲུང་གོ་ཅན་བསྒྱུར་ཡག་དེ་སྲིད་བྱུས་ག་རེ་ག་རེ་ཟེར་མངོན་གསལ་མེད་ནས་ཁོ་རང་ཚོས་ད་བོད་ཀྱི་ནང་བསྟན་གྱི་ག་ལབ་རེད། འབྱུང་ཁུངས་དེ་ཚོ་འཁྱོག་བཤད་བྱེད་ཡག་དང་དེ་ནི་ཆོས་བྱེད་མ་བཅུག་པ། དེ་ནི་ནང་བསྟན་དེ་སློབ་གཞི་དེ་ཚོ་རྒྱ་ནག་རྒྱ་ཡིག་ནང་བསླབ་ཡག་དང་ཅིག་མང་པོ་ཅིག་མངོན་གསལ་དོད་པོ་དེ་ཡིན་ལབ་གི་མི་འདུག་ཡིན་ནའི་ད་ང་ཚོ་གི་རྒྱ་ནག་གི་ཀྲུང་གོ་བོད་རིག་པ་དང་ཅིག་རྒྱ་ནག་ག་ལབ་རེད། བོད་རིག་པ་དང་སྤྱི་ཚོགས་ཚན་རིག་གླིང་དེ་ཚོའི་གི་ད་རྒྱ་ནག་གི་གཞུང་བསྐོས་ཀྱི་མཁས་པ་ཚོའི་དཔྱད་རྩོམ་བལྟས་པ་ཡིན་ན་ནི་དེ་ཚོ་ནང་ནས་དེ་སྲིད་བྱུས་དེ་ཚོ་ག་འདྲའི་ལག་བསྟར་བྱས་པ་ཏིག་ཏིག་དབྱེ་བ་ག་འདྲ་འགྲུབ་ཡག་འདུག་ཨ། དེ་འདྲ་བྱས་བྱས་དེ་ནི་ག་ལབ་རེད། མུ་མཐུད་ཀྱི་ཅིག་ཁ་གསར་དང་དེ་ནུ་དེ་ད་ལྟའི་སྐབས་སུ་ད་བྱེད་སྟངས་ལྔ་དྲུག་བདུན་ཅིག་ཡོད་རེད། ཡིན་ནའི་དེ་སྐབས་དེ་རྗེས་ལ་ད་མང་པོ་ཅིག་ཁོ་རང་ཚོ་གི་རྒྱ་ནག་གཞུང་གི་དེ་ལྟ་བ་དེ་འགོ་བཙུགས་ས་དེ་རྒྱ་ནག་གཞུང་གི་དེ་འདྲ་བྱེད་དགོས་མ་སྟོན་པ་ར། ཡིན་ནའི་ཁོ་རང་ཚོ་གི་དེ་བྱེད་ཟེར་ཁ་གསལ་པོ་ཡོད་མ། ཡིན་ནའི་ད་རྒྱ་ནག་གཞུང་གི་ཉམས་ཞིབ་པ་དང་ཁོ་རང་ཚོ་རྒྱ་ནག་ད་དེ་ཚོ་གི་ཐོས་པ་བརྒྱབ་བྱས་དེ་འདྲ་བྱས་ན་ཡག་པོ་འདུག་ཟེར། དེ་ཁོ་རང་ཚོ་གི་སྲིད་བྱུས་དེ་ནག་རུ་དང་ཅིག་རྒྱས་འགྲོ་ཡ་དེ་འདྲ་འགྲོ་གི་འདུག་ལགས་སེ། ལགས་སེ། ད་ལྟ་ཅིག་ཞི་ཅིན་ཕིང་གིས་ཅིག་ལག་བསྟར་བྱེད་བཞིན་པའི་གི་བོད་ཀྱི་ནང་བསྟན་ཀྲུང་གོ་ཅན་ལ་བསྒྱུར་ཡས་ཀྱི་སྲིད་བྱུས་ཟེར་འདིའི་འོག་ལ་ཡ་ད་ཅིག་བོད་ཀྱི་ནང་པའི་ཆོས་ལུགས་ནང་ལ་ཡ་ཐུན་མོང་མ་ཡིན་པའི་ད་ཅིག་བླ་སྤྲུལ་ངོས་འཛིན་གནང་ཕྱོགས་ཅིག་ཡོད་རེད་བ་ལ། ཅིག་སྲོལ་རྒྱུན་གྱི་ཐོག་ནས་འདིའི་ཐད་ལ་ཡ་ཁོང་ཚོའི་གི་སྲིད་བྱུས་འཛིན་སྟངས་ག་འདྲ་འདྲ་ཅིག་རེད་ཤག་ལགས། དེ་རྒྱ་ནག་གཞུང་གིས་ད་2015 16 17་ད་ནས་བོད་པའི་གི་སྒྲུང་དེ་བོད་པ་རང་བཤད་དགོས་ལབ་ཡག་གི་ཅིག་ཕྱི་བསྒྲགས་སྲིད་བྱུས་ཡིན་ནའི་རེད། ནང་ལོགས་ལ་ཀླད་པ་བཀྲུ་ཡག་སྲིད་བྱུས་ཡིན་ནའི་དེ་འདྲ་ཅིག་སྤེལ་ཡོད་རེད། བོད་པ་བེད་སྤྱོད་བཏང་བྱས་བོད་པ་ཀླད་པ་བཀྲུ་ཡག་དང་ཕྱི་ལོགས་ལ་བོད་པའི་གི་འཁྱོག་བཤད་དེ་བོད་པར་བྱེད་བཅུག་ཡག་ཅིག་དེ་དུས་སྐབས་སུ་རྒྱ་ནག་གཞུང་གིས་ད་ལོ་10་ཙམ་སྔོན་ནས་ཅིག་གི་བོད་ནང་ལ་ཅིག་གི་རྒྱལ་ཞེན་ཅན་རྒྱ་ནག་དགའ་ཞེན་ཅན་ཡོད་པའི་བླ་སྤྲུལ་100་ཙམ་ཅིག་གསོ་སྐྱོང་བྱེད་ག་འདུག་ཟེར། ད་ད་ལྟ་ཚང་མ་གསོ་སྐྱོང་བྱས་ཚར་བ་རེད། ད་དེ་ག་རེ་ཟེར་ན་བོད་ནང་ལ་ཀླད་པ་བཀྲུ་ཡག་ཅིག་བོད་པའི་ནང་ལ་མ་དེ་ཚོ་ཁོང་ཚོ་རྒྱ་ནག་དགའ་ཞེན་ཡོད་པ་དེ་ཚོ་ཡར་གསོ་སྐྱོང་བྱས་བླ་སྤྲུལ་ཡིན་ཟེར། དེ་ཚོ་གིས་ད་ད་ལྟའི་སྐབས་སུ་རྒྱལ་མཚན་ནོར་བུ་གཙོས་པའི་དེ་སྔོན་ལ་རྒྱལ་སྤྱིའི་ཚོགས་འདུ་དེ་འདྲ་ལ་མ་རྒྱ་ནག་གི་དུས་བབ་རེད། ཡིན་ནའི་ད་ལྟའི་སྐབས་སུ་ད་ཕྱི་ལོགས་ཅིག་ཐོན་མི་འདུག་ཁོ་བེད་སྤྱོད་ཏིག་ཏིག་དེ་བོད་ནང་ཀླད་པ་བཀྲུ་ཡག་བྱས་ཙང་རྒྱ་ནག་གཞུང་ད་ལྟའི་སྐབས་སུ་སྤྲུལ་སྐུ་གི་ཡང་སྲིད་ག་འདྲའི་ངོས་འཛིན་བྱེད་རེད་པས། དེ་འདྲའི་གི་བོད་ཀྱི་ད་དགོན་སྡེ་ཙམ་མ་རེད། སློབ་གྲྭའི་ནང་དང་ཅིག་གྲོང་གསེབ་དང་འབྲོག་ས་ག་ས་ག་ལ་དེ་འདྲའི་ཤུགས་ཆེན་པོ་སྤེལ། དེ་ད་སོ་སོ་བོད་པ་དང་གྲྭ་བཙུན་དང་ཅིག་བླ་སྤྲུལ་དེ་ནས་བོད་མི་སྐད་གྲགས་ཅན་དེ་བེད་སྤྱོད་བཏང་བྱས་བོད་པའི་ནང་ཀླད་པ་བཀྲུ་ཡག་བྱས། དེ་ཏིག་ཏིག་དེ་ཁོ་རང་ཚོ་གི་ད་ཀླད་པ་བཀྲུ་ཡག་གི་ནང་དོན་ཏིག་ཏིག་དེ་ད་ག་ལབ་རེད། ཆིང་སྐབས་ནས་དེ་གི་ཆན་ལུང་སྐབས་ནས་ད་དེ་འདྲ་ཅིག་གཟི་དཔུང་ཅིག་ཡོད་རེད། གཟི་དཔུང་ཅིག་ཡོད་རེད། ད་དེ་གི་ཅིག་ལོ་རྒྱུས་དང་ལྡན་པ། ཅིག་ཚད་མཐོ་པོ་ཞེ་དྲག་ཡིན་པ། དེ་བོད་པ་བེད་སྤྱོད་བཏང་རྗེས་དེ་ཚོ་མར་བཤད་བྱས། བྱས་ཙང་ཁོ་རང་ཚོས་རྒྱ་ནག་གཞུང་གི་ད་ལྟའི་སྐབས་སུ་ད་ཡང་སྲིད་ལ་ལྟ་བ་འཁྱེར་སྟངས་དེ་ད་གཟི་དཔུང་བཀྲུ་ཡག་དེ་ཚད་ལྡན་ཤོས་རེད། གཞན་དག་ཚང་མ་རྫུན་མ་རེད། བྱས་ཙང་དེ་ཡིན་པ་མ་ཚད་ད་དེའི་དབང་ཆ་དེ་རྒྱ་ནག་གཞུང་གི་ཡོད་རེད། རྒྱ་ནག་གཞུང་གི་མེད་པ་ཡིན་ན་དེ་རྫུན་མ་རེད། ད་ཁོ་རང་ཚོ་ལྟ་བ་དེ་འདྲ་འཁྱེར་འདུག་ལགས་སེ། ལགས་སེ། ཅིག་མཐའ་མ་དེ་ལ་ཡ་ད་ཁྱེད་རང་གི་དཔྱད་རྩོམ་གྱི་ནང་ལོགས་ལ་མཇུག་བསྡུ་སྟངས་དེ་ད་ག་རང་རེད་ཤག་ཅིག་རྒྱ་ནག་གཞུང་ལ་ཡ་ཅིག་ནང་ཆོས་ཀྱི་བདག་དབང་གཙོ་བཟུང་བྱེད་འདོད་ཡོད་རེད་ཟེར། འདི་མ་ཟད་པའི་ཨ་ནི་ད་ལྟའི་ཆ་ལ་ཡ་ཅིག་རྒྱ་ནག་གཞུང་ལ་ཡ་ཁུང་ཙི་སློབ་གླིང་ཅིག་ཕྱིར་འབུད་བྱེད་ཡས་ཀྱི་ཅིག་སྲིད་བྱུས་འདི་ལ་ཡ་ཕམ་ཉེས་ཆེན་པོ་བྱུང་ཡོད་རེད། བྱས་ཙང་ཅིག་ནང་པའི་གི་ཆོས་ལུགས་འདི་བེད་སྤྱོད་བཏང་བྱས་ཨ་ནི་འདི་སྲིད་བྱུས་འཛིན་ཡས་ཀྱི་འགོ་ཞིག་བཙུགས་ཡོད་རེད། དེ་འདྲ་བྱས་གསུངས་ཤག་འདི་གནད་འགག་ཆེན་པོ་ཞིག་ཕལ་ཆེར་རེད་འདུག་བསམ་གྱི་འདུག་དེ་བྱས་དུས་འདིའི་སྐོར་ལ་ཡ་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། འདས་པའི་ལོ་20་30་ལབ་ན་འགྲིག་གི་རེད། ཁོ་རང་ཚོས་ད་རྒྱ་ནག་གཞུང་གིས་རྒྱ་ནག་གི་ངོ་བོ་དང་རྒྱ་མི་རིགས་ཀྱི་རིག་གཞུང་གི་ངོ་བོ་དེ་ཁུང་ཙི་དེ་ལ་ད་ཁུང་ཧྥུ་ཙི་ལབ་ར། དེ་ལ་འོང་ད་ཁོང་ཚོས་རུའུ་ཆོས་ལུགས་དེ་ལ་བརྟེན་བྱས་ཀྱི་མ་ཕྱི་ལོགས་འཇམ་པོའི་སྟོབས་ཤུགས་དེ་སྤེལ་ཡག་ཡིན་ནའི་རེད། ད་སིལ་འཛུལ་བྱེད་ཡག་གི་ཁོ་རང་ཚོའི་ཆབ་སྲིད་ལག་ཆ་དེ་ད་ཁུང་ཙི་སློབ་གཉེར་ཁང་དེ་བེད་སྤྱོད་བཏང་བྱས་ད་རྒྱལ་སྤྱིའི་ཁག་ལ་སློབ་གཉེར་ཁང་དཔེ་མང་པོ་བཙུགས་ཡོད་རེད་བ། བཙུགས་བྱས་དེ་ཁོ་རང་ཚོ་གི་ཏིག་ཏིག་གི་ད་དངོས་གནས་ཀྱི་ལྟ་བ་དེ་སྤེལ་གྱི་ཡོད་མ་རེད། ཁོ་རང་ཚོ་གི་ད་རྒྱ་ནག་གི་ ཆབ་སྲིད་ཀྱི་དགོས་མཁོ་དང་དྲིལ་བསྒྲགས་དེ་ཚོ་ཁུང་ཙི་སློབ་གཉེར་ཁང་དེ་ལག་ཆ་བེད་སྤྱོད་བཏང་བྱས་མར་རྒྱལ་སྤྱིའི་ནང་ལ་ཤུགས་ཆེན་པོ་སྤེལ་སིམ་འཛུལ་བྱས། དེ་དུས་སྐབས་སུ་སློབ་གྲྭའི་རང་གི་ནང་ལ་ང་ཚོ་བོད་པའི་གི་འགྲེམས་སྟོན་དང་ཅིག་མང་པོ་བྱེད་དུས་ཁུང་ཙི་སློབ་གཉེར་ཁང་གིས་དཀའ་ངལ་འཕྲད་བྱས་ཅིག་གི་བྱེད་མི་དགོས་ལབ་ཡ་དང་ཅིག་གི་མངོན་གསལ་དོད་པོས་གི་ཅིག་མི་ཕྱི་ལོགས་ཀྱི་ལས་དོན་ལ་ལག་པ་འཇུ་ཡ་ཤུགས་ཆེན་པོ་བྱས་སོང་། ཨ་ནི་དེའི་སྐབས་སུ་ད་རྒྱལ་སྤྱིའི་ཐོག་ནས་ཅིག་རྒྱ་ནག་ད་ལྟའི་གི་གནས་སྟངས་ཡིན་ནའི་རེད། རྒྱ་ནག་ཕྱི་རྒྱལ་གྱི་སྲིད་བྱུས་དེ་ཚོ་ལ་ཅིག་མ་དགའ་བ་དང་ཅིག་ཧ་གོ་བྱས་ནུབ་ཕྱོགས་རྒྱལ་ཁབ་ཁག་ནང་ལ་ཁུང་ཙི་སློབ་གཉེར་ཁང་དེ་སྒོ་རིམ་པ་སྒོ་བརྒྱབ་བྱས་ད་མང་ཆེ་བརྒྱབ་སོང་ཨ། ཨ་ནི་དེ་དུས་སྐབས་སུ་ད་ཁོ་རང་ཚོས་རྒྱ་ནག་གཞུང་ནས་ངོས་འཛིན་བྱས་པ་རེད། ད་ཁུང་ཙི་གི་ཕྱི་བསྒྲགས་ལས་གཞི་དེ་ཕམ་ཉེས་བྱུང་། དེ་སྔོན་ལ་ཞི་ཅིན་ཕིང་ཁོ་རང་གིས་ད་ཧྥ་རན་སིའི་སྐབས་སུ་དེ་དུས་མཉམ་འབྲེལ་རྒྱལ་ཚོགས་ཚོགས་འདུའི་སྒང་ལ་ཅིག་ནང་ཆོས་དེ་ཅིག་ཡིན་མདོག་མདོག་ཅིག་ཡར་སྟོན་ཡ་དང་དེ་མང་པོ་བྱས་སོང་། བྱས་ཙང་ད་ལྟའི་སྐབས་སུ་རྒྱ་ནག་གཞུང་གིས་ད་ཁུང་ཙི་གི་སློབ་གཉེར་ཁང་དེ་ཕམ་ཉེས་བྱུང་ཙང་ཁོ་རང་ཚོས་ད་ཕྱི་བསྒྲགས་སྲིད་བྱུས་ཡིན་ནའི་རེད། འཇམ་པོའི་སྟོབས་ཤུགས་དེ་ཁོ་རང་ཚོས་ད་ནང་ཆོས་དེ་ཕར་ཟིན་གྱི་འདུག་ཨ། གང་ཟེར་ན་ད་ནང་ཆོས་དེ་འཛམ་བུ་གླིང་སྒང་ལ་ཅིག་མི་ཚོ་ཚང་མས་ཀྱི་ད་གང་ལབ་དགོས་ཅིག་དགའ་པོ་བྱེད་ས་ལབ་ནས་ད་ཅིག་ག་ཚོད་སུན་སྣང་མི་སྐྱོ་གི་རིག་གཞུང་ཅིག་བརྩིས་བྱས་དགའ་པོ་བྱེད་དགོས། དེ་དུས་སྐབས་སུ་ད་རྒྱ་ནག་གཞུང་གིས་གང་ཟེར་ན་ད་ནང་ཆོས་ཀྱི་ད་རྒྱ་གར་འདི་སྔོན་མ་ནང་ཆོས་དེ་ནས་བྱུང་བ་རེད་ཟེར། ཡིན་ནའི་ཁོ་རང་ཚོ་ད་ལྟའི་སྐབས་སུ་ནང་པ་ཞེ་དྲག་ཡོད་མ་རེད་ཟེར། རྒྱ་ནག་ལ་ནང་པ་ད་ག་ཚོད་ལབ་རེད། ཕོན་ཆེན་པོ་རྒྱལ་སྤྱིའི་ནང་ལ་ཕོན་ཆེ་ཤོས་ཡིན་བྱས་ཙང་ནང་ཆོས་ཀྱི་ག་ཚོད་རེད་ད་བདག་བཟུང་བྱས་ནས་བདག་དབང་དེ་རྒྱ་ནག་གཞུང་ཡོད་ཟེར་ཤུགས་ཆེན་པོ་བྱེད་ཀྱི་འདུག་མ་འོངས་པ་ལ་ད་རྒྱ་གར་དང་རྒྱ་ནག་གཉིས་ཐུག་སའི་གི་ད་ག་ལབ་རེད། འགྲན་རྩོད་བྱེད་སའི་གི་ཤུགས་ཆེན་པོ་ཆགས་བསམ་འདུག་ལྷག་པར་དུ་ད་ལྟའི་སྐབས་སུ་ད་རྒྱལ་སྤྱིའི་ནང་ལ་ཅིག་གི་རྒྱ་ནག་དང་ནུབ་ཕྱོགས་རྒྱལ་ཁབ་ཨ་རི་གཙོས་པའི་གི་ནུབ་ཕྱོགས་རྒྱལ་ཁབ་ཀྱི་ལྟ་གྲུབ་དང་ད་ཅིག་གི་མང་གཙོ་དེ་འདྲའི་ལྟ་བ་མ་མཐུན་པ་བྱས་ཅིག་མང་པོ་ཅིག་ད་རྒྱ་སྐྱེད་རིང་ལུགས་དང་ཅིག་མ་མཐུན་བྱས་ད་ཅིག་གི་མངོན་གསལ་དོད་པོ་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་ཁ་ཅིག་དེ་ཅང་མ་འདྲ་འགྲོ་འདུག་དེའི་སྐབས་སུ་ད་རྒྱ་ནག་གཞུང་གིས་མ་འོངས་པ་ལ་ད་རྒྱལ་སྤྱིའི་བཟོ་གྲྭ་ཡིན་ནའི་མང་པོ་ཅིག་ད་ཚོང་ལས་ཁང་མང་པོ་ཅིག་རྒྱ་ནག་ནས་ཕར་བཏོན་བྱས་ད་ལྷོ་ཤར་ཨེ་ཤི་ཡ་ནང་དང་ལྷོ་ཨེ་ཤི་ཡ་ནང་སླེབས་དགོས་རེད། དེ་དུས་སྐབས་སུ་ད་ག་ལབ་རེད། ད་དེའི་གི་རྒྱལ་ཁབ་མང་ཆེ་ཅིག་ནང་པའི་རྒྱལ་ཁབ་ཅིག་འཁེལ་བསྡད་པ་རེད་བ། དེའི་སྐབས་སུ་ད་མ་འོངས་པ་ལ་ཅིག་ད་ལྟའི་སྐབས་སུ་རྒྱ་གར་གྱིས་དོ་ཁ་བྱེད་ཀྱི་རེད། རྒྱ་ནག་ད་ལོ་སྔོན་མ་ནས་ལོ་20་30་སྔོན་ནས་དོ་ཁ་བྱེད་པ་རེད། ལྷག་པར་དུ་ལྷོ་ཤར་ཨེ་ཤི་ཡ་ནང་ལ་ཅིག་གི་རྒྱ་ནག་དང་དེ་སྔོན་ནས་འབྲེལ་བ་ཡོད་རྒྱུ་གི་མི་རིགས་དང་ཅིག་རྒྱ་ནག་ནང་བསྟན་དང་འབྲེལ་བ་ཡོད་རྒྱུ་ཡོད་དུས་རྒྱ་ནག་གཞུང་གིས་ད་ལྟའི་སྐབས་སུ་ད་མ་འོངས་པ་ལ་ལྷོ་ཤར་ཨེ་ཤི་ཡ་དང་ལྷོ་ཨེ་ཤི་ཡ་དེ་ད་འཛམ་གླིང་གི་བཟོ་གྲྭ་གི་ས་ཆ་ཆགས་དུས་ད་ཁོ་རང་ཚོ་གི་ནང་ཆོས་དེ་ལ་བརྟེན་བྱས་ད་རྒྱལ་ཁབ་དེ་ཚོ་ནང་ལ་སོ་སོ་གི་དབང་ཆ་ཟེར་ནས་ག་རེ་རེད། ད་ལས་དོན་སྒྲུབ་ཡ་དང་ཅིག་སྲིད་ཇུས་བྱེད་ཡ་སྲིད་ཇུས་ཤུགས་ཆེན་པོ་སྤེལ་གྱི་འདུག་ཨ། ལྷག་པར་དུ་གང་ཟེར་ད་དེ་འདྲ་ཅིག་བརྟེན་བྱས་རྒྱ་ནག་གིས་ད་ནང་བསྟན་དེ་བེད་སྤྱོད་བཏང་བྱས་ཕྱི་བསྒྲགས་སྲིད་ཇུས་ཅིག་ཟིན་ཡོད་རེད། དེའི་སྐབས་སུ་ང་རས་བལྟས་ན་མང་པོ་ཅིག་གིས་ཞི་ཅིན་ཕིང་ཁོ་རང་ནང་པ་ལ་དགའ་པོ་ཡོད་རེད། ཅིག་དེ་སྔོན་ལ་ང་ཚོ་གིས་སྟོང་བསམ་མང་པོ་བཅངས་སོང་ཨ། ཅིག་ཞི་ཅིན་ཕིང་ལ། དེའི་སྐབས་སུ་ང་དེ་བསམ་འདུག་ཞི་ཅིན་ཕིང་གིས་ད་བླ་རུང་སྒང་ལ་ཅིག་ད་ཡ་ཆེན་ཁག་གཏོར་བཤིག་བཏང་ཡ་ཡིན་ནའི་རེད། ལྷག་པར་དུ་འདས་པའི་གི་ལོ་ལྔ་དྲུག་ནང་ལ་བོད་ཀྱི་གྲྭ་བཙུན་རེད། ད་བླ་སྤྲུལ་དེ་ཚོ་རྒྱ་ནག་ལ་བཏང་ཡ་དེ་ཅིག་ཕེབས་ཡ་ཆོས་སྤེལ་ཡ་ཕེབས་ཡ་དེ་ང་རྒྱ་ནག་བསྡད་དུས་2011་9་དེ་ནང་ལ་མཐོ་སློབ་བསྡད་དུས་མང་པོ་ཕེབས་རེད། ང་རང་ཅིག་གི་རེད་སྐད་སྒྱུར་ཕྱིན་ཅིག་མང་པོ་བྱེད་མྱོང་ཡོད་རེད། བླ་སྤྲུལ་དེ་ཚོ་ཡིན་ནའི་འདས་པའི་གི་ལོ་ལྔ་དྲུག་ནང་ལ་ཅིག་གི་འགྲོ་ཐུབ་མི་འདུག་རྒྱ་ནག་གཞུང་གི་ཆོག་མཆན་མེད་ན་ཅིག་བཏང་གི་ཡོད་མ་རེད། ལྷག་པར་དུ་རྒྱ་ནག་ནང་ལ་བོད་ཀྱི་ནང་བསྟན་སྤེལ་ཡག་དེ་ཤུགས་ཆེན་པོ་བཀག་སྡོམ་བྱས། བྱས་ཙང་དེ་འདྲའི་སྐབས་སུ་ད་ལྟའི་སྐབས་སུ་རྒྱ་ནག་གིས་ད་རྒྱ་གར་གྱི་རྒྱལ་སྤྱིའི་ནང་བསྟན་ཚོགས་ཆེན་ཚོགས་ཀྱི་རེད། རྒྱ་ནག་གིས་མང་པོ་ཚོགས་ཀྱི་རེད། ལྷག་པར་ད་ལྟའི་སྐབས་སུ་གལ་ཆེ་ཤོས་དེ་ནང་ཧའེ་ཡོན་ཀྲོའུ་ཧུའེ་ཡི་ལྷོ་རྒྱ་མཚོའི་གླེང་སྟེགས་ཟེར་དེ་ཚོགས་ཀྱི་རེད། དེའི་སྐབས་སུ་ད་ང་རང་ད་ལྟ་བལྟས་པ་ཡིན་ན་རྒྱ་ནག་གཞུང་གི་ཕྱི་བསྒྲགས་སྲིད་ཇུས་ནང་ལ་བོད་ཀྱི་ནང་བསྟན་དེ་ཁོ་རང་ཚོའི་ནང་ལོགས་ཀྱི་ཀླད་པ་བཀྲུ་ཡག་དང་དྲག་གནོན་བྱེད་ཡག་མིན་པ་དངོས་གནས་ཀྱི་བོད་ཀྱི་ནང་བསྟན་དེ་བེད་སྤྱོད་བཏང་མི་འདུག་ལབ་ནས་ག་ལབ་རེད། དེ་མ་བསྣན་པ་འབའ་ཅིག་ཡ་རྒྱ་སྐྱེད་བཏང་ཡག་བསམ་ཅིག་ག་ལབ་རེད། ཁོ་ཡར་རྒྱས་བཏང་བསམ་བཏང་མི་འདུག་ཁོ་རང་ཚོ་བེད་སྤྱོད་བཏང་ཡག་ཚང་མ་རྒྱ་ནག་རང་གི་རྒྱ་ནག་རྒྱ་བརྒྱུད་ནང་བསྟན་ཧན་ཀྲང་ཧྥོ་ཅོ་དེ་བྱས་དེ་བྱས་བྱས་མ་བྱེད་ཀྱི་འདུག་བྱས་ཙང་ཅིག་གི་ང་ཚོས་ད་ནང་རྒྱ་ནག་གཞུང་གི་ནང་བསྟན་ཅིག་གི་ཕྱི་བསྒྲགས་བྱས་བྱས་ང་ཚོ་ལ་ད་ང་ཚོ་ཡང་ང་རང་སོ་སོའི་རྣམ་དཔྱོད་བཏང་བྱས་ཡང་དེ་ནང་ལ་གོ་སྐབས་བཟུང་ཡག་དེ་འདྲ་ཡོད་རེད་དེ། རྒྱ་ནག་གཞུང་ཁོ་རང་གི་ངོས་ནས་བལྟས་པ་ཡིན་ན་ཁོ་རང་གི་ཡ་རྒྱ་སྐྱེད་བཏང་ཡག་དང་ཕྱི་བསྒྲགས་ཀྱི་སྲིད་བྱུས་ལ་བེད་སྤྱོད་བཏང་ཡག་དེ་རྒྱ་རིང་ལུགས་ཀྱི་རྒྱ་ནག་གི་ནང་བསྟན་ཧན་ཀྲང་ཧྥོ་ཅོ་རེད་འདུག་པ། ད་ང་ཚོ་གི་ད་ཙང་ཀྲང་ཧྥོ་ཅོ་ང་ཚོའི་བོད་ཀྱི་ནང་བསྟན་དེ་མིན་པ་གསལ་པོ་ཅིག་མཐོང་གི་འདུག་དེ་འདྲ་ཅིག་ང་ཚོ་ལ་གོ་སྐབས་སྤྲད་མི་འདུག་ལགས་སོ། མཐའ་མ་དེ་ལ་ཡ་ད་འདི་དང་འཕྲོས་བྱས་འདི་ཅིག་ཞུ་འདོད་བྱུང་སོང་། ད་ད་ལྟའི་གི་ཅིག་དེ་སྔའི་གི་རྒྱལ་གཅེས་ཆོས་གཅེས་ཀྱི་ཅིག་སྲིད་ཇུས་ཟེར་ཡ་དེ་དང་ད་ལྟའི་གི་ཞི་ཅིན་ཕིང་གི་ཨ་ནི་ནང་བསྟན་ཀྲུང་གོ་ཅན་ལ་བསྒྱུར་ཡ་གི་སྲིད་ཇུས་གཉིས་དེ་ཁ་ཕྱོགས་སྟངས་ག་འདྲ་འདྲ་ཅིག་རེད་ཤག་འདི་གི་ཅིག་ང་རང་ཚོ་གི་ཅིག་བོད་ཀྱི་ནང་པའི་ཆོས་ལུགས་ཀྱི་ཐོག་ལ་ཡ་ད་ཆག་སྒོ་ཟེར་དགོས་རེད་པས་ལགས། འདི་དང་ཅིག་གནོད་འཚེ་ག་འདྲ་འདྲ་ཅིག་སྐྱེལ་ཡ་གི་ཁོང་ཚོ་གི་འཆར་གཞི་རེད་ཤག་ཅིག་འདིའི་ཐད་ལ་ཡ་ད་ང་རང་ཚོ་བོད་ཕྱི་ནང་གཉིས་ནས་ཅིག་གདོང་ལེན་ག་འདྲ་འདྲ་ཅིག་བྱེད་དགོས་རེད་དགོངས་ཀྱི་འདུག་ལགས། ག་ཟེར་ན། རྒྱལ་གཅེས་ཆོས་གཅེས་དེ་ད་རྒྱ་ནག་གཞུང་དགའ་ཞེན་དང་གུང་ཁྲན་ཏང་བརྩི་བཀུར་བྱས་རེད་པ། དེ་ད་ལྟ་ཞི་ཅིན་ཕིང་མུ་མཐུད་བྱེད་ཀྱི་ཡོད་རེད། ཡིན་ནའི་བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་བསྒྱུར་ཡ་དེ་ད་ཁོ་རང་ཚོ་གི་ད་ལྟའི་སྲིད་བྱུས་ཟིན་སྟངས་བལྟས་པ་ཡིན་ན་ཅིག་གི་བོད་ཀྱི་སྐད་ཡིག་ད་རྒྱ་ནག་དེའི་ཆེད་དེ་མཉམ་དུ་རྒྱ་རིང་ལུགས་ལྟ་བ་ཅིག་ག་ལབ་རེད། རྒྱ་ནག་གི་ཀྲུང་གོ་ག་ལབ་རེད། རྒྱ་ནག་གི་བསྐྱར་དར་ལབ་ཡ། ཀྲུང་ཧྭ་མི་རིགས་བསྐྱར་དར་དང་བསྐྱར་ཀྲུང་ཧྭ་མི་རིགས་ཀྱི་འདུ་ཤེས་གསར་སྐྲུན་ལབ་ཡ་དང་རྒྱ་ནག་སྤྱི་སྐད་གསར་སྤེལ་ལབ་ཡ་སྲིད་བྱུས་གསུམ་དེ་ཚོ་མཉམ་དུ་ལག་བསྟར་བྱས་པ་རེད། བྱས་ཙང་དེ་ཚོ་ཚང་མའི་བྱེད་སྟངས་བལྟས་པ་ཡིན་ན་ཁོ་རང་གི་བྱེད་ཡ་དེ་ད་བོད་ཀྱི་རིག་གཞུང་དང་སྐད་ཡིག་ཚང་མ་མེད་པ་བཟོས་བྱས་ད་ཕར་རྒྱ་མི་རིགས་རིག་གཞུང་རང་ད་ནང་པ་ཡིན་ནའི་ཅིག་གི་རྒྱ་ཡིག་ཐོག་ནས་བསླབ་བྱས་རྒྱ་ནག་གི་ནང་བསྟན་ཕར་བཅུག་ཡ། བོད་ཀྱི་ནང་བསྟན་གྱི་ངོ་བོ་དང་ཅིག་སྐད་ཡིག་དང་ཅིག་དེ་ཚོ་ཕར་མེད་པ་བཟོ་ཡ། དེ་ལྷག་པར་དུ་ཐང་ག་ཡིན་ནའི་རེད། ཅིག་མང་པོ་ཅིག་གིས་དེ་ལབ་དང་ཁོ་རང་ཚོ་གི་ནང་བསྟན་གྱི་ད་བོད་ཀྱི་ནང་བསྟན་གྱི་ཕྱི་ལོགས་ཀྱི་དགོན་པའི་གི་དགོན་པ་གཞི་སྟངས་ཀྱི་ཅིག་བཀོད་པ་ཅོ་ར་དེ་ཚོ་རྒྱ་ནག་དང་ཅིག་མཆོད་རྟེན་ཡིན་པ་ཡིན་ནའི་རེད། དེ་ཅིག་དེ་ཕྱི་གི་གཟུགས་དེ་ཚང་མ་ད་འགྱུར་བ་བཏང་དེ་འདྲ་ཡང་བྱེད་ཀྱི་འདུག་བ། བྱས་ཙང་ད་ལྟ་དེ་ཁ་སང་དེ་ཡུན་ནན་ནང་ལ་དེ་ཁ་ཆེ་ལྷ་ཁང་ཉོ་ད་རྒྱ་ནག་གཞུང་ཕར་དེ་འདྲ་བྱས་རྗེས་དཀའ་ངལ་འཕྲད་སོང་བ་ངོ་རྒོལ་བྱེད་ཡག་ཆགས་རེད། ད་མ་འོངས་པ་ལ་ད་བོད་ཀྱི་ནང་བསྟན་ད་ལྟ་ང་ཚོ་གི་ནང་བསྟན་བོད་ཀྱི་ནང་བསྟན་ལབ་དུས་ཅིག་འཛམ་བུ་གླིང་མ་འདྲ་དང་ནང་བསྟན་གཞན་མ་འདྲ་ད་སོ་སོའི་གི་ཁྱད་ཆོས་དང་དཔེ་མ་འདྲ་ཅིག་ད་མཐོང་གི་ཡོད་ར། ཡིན་ནའི་རྒྱ་ནག་གཞུང་གིས་ད་ད་ལྟའི་བྱེད་སྟངས་བལྟས་པ་ཡིན་ན་ཁོང་ཚོ་གི་མ་འོངས་ལ་ད་ང་ཚོ་ཕྱི་ལོགས་ཀྱི་བཟོ་བཀོད་པ་དེ་འདྲའི་འགྱུར་བ་བཏང་ཡག་དང་ཅིག་ཕར་རྒྱ་ནག་རང་གི་རིག་གཞུང་ལ་ཕར་རྒྱ་མིའི་རིག་གཞུང་ཁོ་རང་ཚུར་གཡོག་བྱས་ང་ཚོ་མེད་པ་བཟོ་ཡག་དེ་འདྲའི་གཏོང་གི་འདུག་བྱས་ཙང་བོད་ནང་ལ་ད་མང་པོ་ཅིག་སོ་སོ་གི་ཅིག་མངོན་གསལ་དོད་པོ་གནང་མ་ཐུབ་ནས་ཅིག་དངོས་གནས་ཀྱི་སོ་སོའི་རིག་གཞུང་དང་མི་རིགས་སུ་ཡིན་ནའི་རེད། སོ་སོའི་རིག་གཞུང་དང་སོ་སོའི་དེ་དར་ན་བསམ་པ་སོ་སོའི་དེ་ཉམས་རྒུད་དང་ཅིག་རྩ་མེད་ཕྱིན་བསམ་མཁན་ཡོད་མ་རེད་བ། དེ་གནང་མཁན་དེ་ཡོད་རེད། ཡིན་ནའི་ད་དེ་འདྲའི་སྐབས་སུ་རྒྱ་ནག་གི་ཡིན་ནའི་ད་ལྟའི་སྐབས་སུ་རྩོམ་པ་པོ་ཡིན་ནའི་རེད། ད་དེ་མང་པོ་ཅིག་དེ་སོ་སོའི་རིག་གཞུང་ཐོག་ལ་ད་ལྟ་ཅིག་གནང་ཐུབ་མཁན་ཚང་མ་མེད་པ་བཟོས་ནས་བཙོན་ཁང་ནང་བཅུག་ཅིག་དཀའ་ངལ་འཕྲད་ཅིག་འདུག་དེ་འདྲའི་སྐབས་སུ་ད་ནང་ལོགས་ཀྱི་ཁོ་རང་ཚོ་གི་ཅིག་གནང་སྙིང་བྲོ་ནས་ཅིག་ད་ལྟའི་སྐབས་ཀྱི་སྲིད་བྱུས་དེ་ག་ལ་གནང་ཐུབ་ས་ཞིག་ཞེ་དྲག་མཐོང་གི་མི་འདུག་བྱས་ཙང་ད་ཇི་ལྟར་ང་ཚོ་ཕྱི་ལོགས་བསྡད་མཁན་དེ་གི་ད་ཁོ་རང་ཚོའི་དཀའ་ངལ་དེ་ཚོ་མ་དངོས་གནས་ཀྱི་གནས་སྟངས་དེ་ཚོ་མ་རྒྱལ་སྤྱིའི་སྒང་ལ་མ་བཤད་དགོས་ཡ་དང་། ལྷག་པར་དུ་ང་ཚོ་ད་ནང་བསྟན་དང་ད་རིག་གཞུང་ཐོག་བལྟས་ན་ང་ཚོ་ད་བཙན་བྱོལ་ནང་ལ་དགོན་པ་དང་དཔེ་མང་པོ་ཅིག་ཡོད་རེད། དེ་དུས་སྐབས་སུ་ད་ཕར་ནས་གནང་མ་ཐུབ་ཁོ་རང་ཚོ་བསམ་པ་ཡོད་ནས་ཕྱི་ལོགས་ཀྱི་དེ་འདང་གི་ཡོད་མ་རེད། ཆ་རྐྱེན་འདང་མ་རེད། དེ་སྐབས་སུ་ང་ཚོ་གི་ཅིག་དེ་ག་ཚོད་ད་ད་ལྟ་རྒྱ་གར་ཆ་བཞག་པ་ན་རྒྱ་གར་གྱི་ཅིག་ནང་བསྟན་དངོས་གནས་ཀྱི་ད་བསླབ་པ་དང་ཅིག་བོད་ནང་བསྟན་པ་བསྡུ་ས་ཡོད་མ་རེད། དེ་ཚོ་ལ་དོ་ཁུར་བྱེད་ཀྱི་འདུག་བྱས་ཙང་ད་ལྟའི་སྐབས་སུ་ད་ཕྱི་ལོགས་བལྟས་པ་ན་ད་རྒྱ་གར་གྱི་དོ་ཁུར་བྱས་ད་མ་འོངས་པ་ལ་ནང་བསྟན་སྤེལ་ཡག་དེ་ཚོ་ལ་ང་བཙན་བྱོལ་ནང་ལ་ད་ག་ལབ་རེད། ཅིག་གོ་སྐབས་ད་ཡག་པོ་མཐོང་གི་འདུག་བྱས་ཙང་ད་ང་ཚོས་དེ་ནས་བྱེད་སྟངས་པ་ནང་ལོགས་ནས་ད་གནང་ཐུབ་ས་ཞེ་དྲག་མི་འདུག་ལ་དེ་འདྲ་བསམ་སོང་། ལགས་སེ། ལགས་སེ། བགྲོ་གླེང་གི་ལས་རིམ་འདི་ད་ག་ཞུ་མཚམས་བཞག་གི་ཡིན། དེ་རིང་གི་བགྲོ་གླེང་གི་ལས་རིམ་འདིའི་ནང་ལ་ཡ་རྒྱལ་གཅེས་ཆོས་གཅེས་དང་གཅིག་ནང་བསྟན་ཀྲུང་གོ་ཅན་ལ་བསྒྱུར་བ་ཟེར་བའི་གི་སྲིད་བྱུས་འདི་གཉིས་བར་ལ་ཡ་དཔྱད་བསྡུར་གྱི་ཨ་ནི་རྩོམ་སྤེལ་མཁན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཕན་ཐོགས་ལགས་དང་ལྷན་དུ་གླེང་མོལ་ཞུས་པ་ཡིན། གཟིགས་མོ་བ་ལྷན་རྒྱས་ལས་རིམ་རྗེས་མའི་ནང་བརྗོད་གཞི་གཞན་ཞིག་དང་བཅས་མཇལ་ཆོག་པ་བྱེད། ཐུགས་རྗེ་གནང་། ཕན་ཐོགས་ལགས་ང་ཚོའི་ལས་རིམ་ཐོག་ལ་ཡ་ཕེབས་པར་སླར་ཡང་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་།